ཚོ་ལ་ལྟ་ཤོག་ད་ལྷ་བླ་མ་ཡེ་ཤེས་འོད་ཀྱི་རང་རྣམ་ཐར་དེ་ཚོའི་ནང་ལོགས་ལ། ད་དངོས་སུ་རང་གི་ཅིག་ནང་ཆོས་ཟེར་ཡ་ཤཱཀྱ་ཐུབ་པ་གི་ཆོས་ལུགས་ཀྱི་ཅིག་ལྟ་གྲུབ་ཟེར་ཡ་འདྲ་པོ་དེ་ཚོ་སྤེལ་ཡོང་ཡ་དེ་ད་ལྟ་དུས་རབས་11་པའི་གི་མཚམས་ལ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་ཚོ་བོད་ཀྱི་ནང་ལོགས་ལ་ཡོང་བྱས་སྤེལ་ཡོང་པ་དང་། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ནི་ང་ཚོ་དེ་བ་ལྷོ་བྲག་གི་མར་པ་ལོ་ཙཱ་བ་ཟེར་ཡ་དེ་ཚོ་དང་དེ་ཚོའི་གི་གྲས་དེ་ཚོ་གི་ཡང་བལ་ཡུལ་དང་རྒྱ་གར་དུ་བ་ལ་ཕྱིན་བཞག་ནི་ནང་པའི་གི་ཆོས་ལུགས་ཀྱི་ཆོས་གཞུང་ཟེར་ནའི་འདྲ། ཤཱཀྱ་གི་རྗེས་འཇུག་གི་ཆོས་གཞུང་། ཤཱཀྱ་གི་ཆོས་གཞུང་ཟེར་ནའི་འདྲ། ད་དེ་ཚོ་གི་གཞུང་ལུགས་དེ་ཚོ་བོད་ཀྱི་ནང་ལོགས་ལ་འཁྱེར་ཡོང་པ་དེ་འདྲའི་འདྲ་པོ་ཅིག་ཆགས་འདུག་མ་གཞི་དེ་ཡང་གོང་དུ་ཅིག་པདྨ་སམ་བྷ་བ་ཟེར་ཡ་དང་དེ་ཚོ་གི་དུས་ཚོད་དུ་བ་ལ་ཅིག་འདྲ་མ་འདྲ་གི་ཅིག་གཏོར་རྒྱག་འདྲ་པོ་བྱས་ཏེ་ཡ་ད་ཅིག་མཐུ་འདྲ་པོ་རྒྱབ་ཀྱི་ཡོད་མདོག་མདོག་ང་ཅིག་བྱས་ཡ་ད་དེ་འདྲའི་འཁྲབ་སྟོན་རྐྱང་རྐྱང་ཅིག་མ་གཞི་ཆོས་ཟེར་ཡ་དེ་ཞེ་དྲག་སྤེལ་ཡོད་ས་མ་རེད། རྒྱ་གར་གྱི་ད་ལྟ་ཧིན་དུ་གི་ཆོས་ལུགས་ཟེར་ན་འདྲ། དེ་ཚོ་གི་ནང་ལོགས་ནས་ཟེར་བ། ད་དེ་ཚོ་ལ་ཤིན་ཏུ་མཁས་བསྡད་པ། དེ་བས་ཀྱང་ག་རེ་རེད་ཟེར་དུས་ཅིག་རྒྱ་གར་རང་གི་ནང་ལོགས་ལ་བྱུང་བསྡད་པའི་གི་ད་ལྟ་ལོ་རྒྱུས་ལ་ཤིན་ཏུ་མཁས་བསྡད་པ་འདྲ་པོ་ཅིག་རེད་ཟེར་བ། ད་འདི་གི་འཛམ་གླིང་གི་ར་སྡིངས་ཆའི་གི་སྒང་ལ་སམ་བྷ་བ་གི་ད་ལྟ་ལོ་རྒྱུས་འདྲ་པོ་ཅིག་བཤད་སོང་ཨ། སམ་བྷ་བ་དེ་ནང་པ་མིན་པའི་གི་མི་རབས་ལྷ་དབང་ཕྱུག་ཆེན་པོ་གི་རྗེས་འབྲང་ཡིན་པ། མུ་སྟེགས་ད་ང་ཚོ་ད་ལྟ་ཁྱེད་ཚོ་གི་ཤེས་ཀྱི་རེད་བ། ཧིན་དུ་གི་དེ་ཆོས་ལུགས་དེ་ཚོ་ད་དེ་ཚོ་ལ་མུ་སྟེགས་པ་ཡིན་ན་ཆེ་མུ་སྟེགས་ད་ཡིན་དུ་ད་དེ་ཚོ་གི་ཧིན་དུ་གི་ཆོས་ལུགས་ཡིན་བསྡད་པ་ཕྱི་ཉན། ད་ལྟ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སམ་བྷ་བ་གི་ཆོས་ལུགས་དེ་ཤཱཀྱ་གི་རྗེས་འབྲང་རྣམས་ཀྱིས་སྒྲུབ་ཐུབ་ཀྱི་མེད་པ། དངོས་གནས་དྲང་གནས་སམ་བྷ་བ་གི་རྗེས་འབྲང་འདི་ག་རེ་ཆགས་དགོས་པ་རེད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་ནང་ལོགས་ལ་ད་ལྟ་ཡང་དངོས་ཡོད་ཡོད་བསྡད་པ་ག་རེ་རེད་ཟེར་དུས་ལག་ལ་ཁ་ཊྭཱཾ་རྩེ་གསུམ་གྱིས་མགོ་ལ་བྱ་སྤུ་བཙུགས་བསྡད་རྒྱུ་ད་ལྟ་འདུག་བ། དེ་བས་ཀྱང་རྒྱ་གར་ཁོང་ཚོའི་ནང་ལོགས་ལ་ད་ལྟ་གསལ་པོ་ཞུ་དང་དེ་ཚོའི་ནང་ལོགས་ལ་མང་པོ་དོན་གོ་འདུག་ད་ཡིན་ད་དེ་ཚོའི་ནང་ལོགས་རྒྱ་གར་ཁོང་ཚོའི་གི་ཆོས་པ་དེ་ཚོ་གི་ད་ལྟ་ཧིན་དུ་གི་ཆོས་པ་དེ་ཚོ་མགོ་ལ་བྱ་སྤུ་འདྲ་པོ་ཅིག་བཙུགས། ལག་ལ་ཁ་ཊྭཱཾ་རྩེ་གསུམ་འདྲ་པོ་ཅིག་ཁྱེར་བསྡད་རྒྱུ་དེ་འདྲ་འདུག་བ། ཨ་ནི་ཀབ་ལི་གི་ནང་ལོགས་ལ་ཁྲག་གང་ཁྱེར་བསྡད་རྒྱུ་བྱས། ཨ་ནི་ཁྱེད་ཚོ་ད་དུང་གལ་ཞིག་གལ་པ་ལྟ་ཉན་ཡིན་ན་སྦ་བཞེད་དེ་ལྟོས་ཤོག་ད་སྦ་བཞེད་ཀྱི་ནང་ལོགས་ལ་ག་ལེ་ག་ལེ་ལྟོས་ཤོག་ད་ཀླད་ཚོ་གོ་བ་རྙེད་ཡོང་གི་རེད་ཨ། གོ་བ་ལེན་ཡག་རེད་ཨ། སྦ་བཞེད་ཀྱི་ནང་ལོགས་དེ་ཚོ་ལ་ཕར་གོ་བ་ལེན་ཤོག་ད་ཨ་ནི་ཕྱིར་ཚ་པོ་ཐོན་གི་རེད། པདྨ་སམ་བྷ་是谁噻། གུ་རུ་པདྨ་འབྱུང་གནས་ཟེར་ཡ་དེ་རེད། ད་ལྟ་པདྨ་འབྱུང་གནས་ཟེར་ན་འདྲ། པདྨ་སམ་བྷ་བ་ཟེར་ཡ་དེ་རེད། ད་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་ཡོང་བསྡད་མཁན་དེ་པདྨ་སམ་བྷ་བ་ཟེར་ཡ་དེ། ད་པདྨ་འབྱུང་གནས་ཟེར་ཡ་ད་ཅིག་མིང་འདྲ་པོ་ཞིག་ཡོད་པ། གར་ས་པདྨ། ཉི་མ་རེ་ཅིག་དཀྲུག་རེ་ཉག་རེ་ཅིག་གང་ལ་ད། པདྨ་འབྱུང་གནས་ཟེར་ཡ་དེ་ལ་ད་མིང་མང་པོ་འདྲ་པོ་ཞིག་བཏགས་ཡོད་འདུག་བ་ཞུ་གུ་རུ་རིན་པོ་ཆེ། རེད་རེད་རེད། ཏོ་ཡིན་ཡང་གུ་རུ་རིན་པོ་ཆེ་ཟེར་ནའི་འདྲ། པདྨ་སམ་བྷ་བ་ཟེར་ནའི་འདྲ་ཆ་རེད་ཨ། ད་ལོ་རྒྱུས་རང་གི་ནང་ལོགས་ནས་ད་ལྟ་ཏུན་ཧོང་གི་ནང་ལོགས་ནས་མཐོང་ཡོང་པ་འདི་ལ་ཡང་སམ་བྷ་བ་ཟེར་མ་ཤེས། གུ་རུ་ཟེར་ཡ་ད་དེ་ཚོ་ཡོད་མ་རེད། སམ་བྷ་བ་སམ་བྷ་བ། སམ་བྷ་བ་ཟེར་གཏོང་གི་ཡོད་ས་རེད། ཨ་ཅཱ་ར་སམ་བྷ་བ་ཟེར། ཨ་ཅཱ་ར་སམ་བྷ་བ་ཟེར། ད་ལྟ་རྒྱ་གར་ཁོང་ཚོའི་གི་ནང་ལོགས་ལ་བཤད་ཡོང་དུས་ཡིན་ནའི་ལས་གུ་རུ་ཟེར་བཤད་ཀྱི་མི་འདུག་ཨ་ཅཱ་ར་སམ་བྷ་བ་ཟེར་བཤད་ཀྱི་འདུག་ད་ལྟ་ཧིན་དུ་གི་ད་ཉིན་དུ་བ་ལ་གུ་རུ་པདྨ་འབྱུང་གནས་དང་འབྲེལ་བའི་གི་ལོ་རྒྱུས་ཅིག་བཤད་སོང་ང་། ད་ལྟ་དེ་རྒྱ་གར་གི་ད་ལྟ་ཧིན་དུ་གི་ཆོས་ལུགས་ཟེར་ན་འདྲ། དེ་ཚོའི་གི་ནང་ལོགས་ནས་ཟེར་བ། ད་དེ་ཚོ་ལ་ཤིན་ཏུ་མཁས་བསྡད་པ། དེ་བས་ཀྱང་ག་རེ་རེད་ཟེར་དུས་ཅིག་རྒྱ་གར་རང་གི་ནང་ལོགས་ལ་བྱུང་བསྡད་པའི་གི་ད་ལྟ་ལོ་རྒྱུས་ལ་ཤིན་ཏུ་མཁས་བསྡད་པ་འདྲ་པོ་ཅིག་རེད་ཟེར་གི་འདུག་ད་འདི་གི་འཛམ་གླིང་གི་ར་སྡིངས་ཆའི་གི་སྒང་ལ་སམ་བྷ་བ་གི་ད་ལྟ་ལོ་རྒྱུས་འདྲ་པོ་ཅིག་བཤད་སོང་ང་། སམ་བྷ་བ་དེ་ནང་པ་མིན་པའི་གི་མི་རབས་ལྷ་དབང་ཕྱུག་ཆེན་པོ་གི་རྗེས་འབྲང་ཡིན་པ། མུ་སྟེགས་ད་ང་ཚོ་ད་ལྟ་ཁྱེད་ཚོ་གི་ཤེས་ཀྱི་རེད་བ། ཧིན་དུ་གི་དེ་ཆོས་ལུགས་དེ་ཚོ་ད་དེ་ཚོ་ལ་མུ་སྟེགས་པ་ཡིན་ན་ཆེ་མུ་སྟེགས་ད་ཡིན་དུ་ད་དེ་ཚོ་གི་ཧིན་དུ་གི་ཆོས་ལུགས་ཡིན་བསྡད་པ་ཕྱི་ཉན། ད་ལྟ་ཡང་ག་རེ་རེད་ཟེར་དུས་ཙམ་པ་ལ་སམ་བྷ་བ་གི་ཆོས་ལུགས་དེ་ཤཱཀྱ་གི་རྗེས་འབྲང་རྣམས་ཀྱིས་སྒྲུབ་ཐུབ་ཀྱི་མེད་པ། དངོས་གནས་དྲང་གནས་སམ་བྷ་བ་གི་རྗེས་འབྲང་འདི་ག་རེ་ཆགས་དགོས་པ་རེད་ཟེར་དུས་ཙམ་པ་ལ་རྒྱ་གར་གྱི་ནང་ལོགས་ལ་ད་ལྟ་ཡང་དངོས་ཡོད་ཡོད་བསྡད་པ་ག་རེ་རེད་ཟེར་དུས་ལག་ལ་ཁ་ཊྭཱཾ་རྩེ་གསུམ་གྱིས་མགོ་ལ་བྱ་སྤུ་བཙུགས་བསྡད་རྒྱུ་ད་ལྟ་འདུག་བ། དེ་བས་ཀྱང་རྒྱ་གར་ཁོང་ཚོའི་ནང་ལོགས་ལ་ད་ལྟ་གསལ་པོ་ཞུ་དང་དེ་ཚོའི་ནང་ལོགས་ལ་མང་པོ་དོན་གོ་འདུག་ད་ཡིན་ད་དེ་ཚོའི་ནང་ལོགས་རྒྱ་གར་ཁོང་ཚོའི་གི་ཆོས་པ་དེ་ཚོ་གི་ད་ལྟ་ཧིན་དུ་གི་ཆོས་པ་དེ་ཚོ་མགོ་ལ་བྱ་སྤུ་འདྲ་པོ་ཅིག་བཙུགས། ལག་ལ་ཁ་ཊྭཱཾ་རྩེ་གསུམ་འདྲ་པོ་ཅིག་ཁྱེར་བསྡད་རྒྱུ་དེ་འདྲ་འདུག་བ། ཨ་ནི་ཀབ་ལི་གི་ནང་ལོགས་ལ་ཁྲག་གང་ཁྱེར་བསྡད་རྒྱུ་བྱས། མིའི་ཀབ་ལི་གི་ནང་ལོགས་ལ་ཨ་ནི་ཁྲག་འདྲ་པོ་ཁྱེར་བྱས་བྱས་དེ་འདྲའི་འདྲ་པོ་འགྲོ་བསྡད་མཁན། ད་ཉིན་དུ་བ་ལ་གངས་རིན་པོ་ཆེ་འདུ་བ་ལས། པདྨ་སམ་བྷ་བ་གི་དང་ཨ་ནི་ཆོས་བརྒྱུད་གཅིག་པ་དེ་འདྲའི་ཕྱག་རྫས་འདྲ་པོ་གཅིག་པ་མང་པོ་ཅིག་སླེབས་བསྡད་འདུག་བ། ག་རེ་རེད་ཟེར་ཁ་ཊྭཱཾ་རྩེ་གསུམ་འདྲ་པོ་ཅིག་ཁྱེར་བྱས་གངས་རིན་པོ་ཆེ་འདུ་བ་སླེབས་འདུག་བ། ག་རེ་རེད་ཟེར་ལྷ་དབང་ཕྱུག་ཆེན་མོ་གི་ད་ཅིག་ག་རེ་ཟེར་བཙུན་མོ་གི་ཅིག་ཞིང་ཁམས་ཟེར་ཅིག་ཡིན་ཟེར་བ་རུ་གནས་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ལབ་བྱས་བྱས་ཧིན་དུ་གི་གནས་འདྲ་པོ་ཅིག་བརྩི་འགྲོ་འདུག་བ། དེ་འདྲའི་འདྲ་པོ་བྱས་བྱས་སླེབས་བསྡད་འདུག་བ། ད་ཆགས་སྲེད། ད་ལྟ་ཤཱཀྱ་གི་ནང་ལོགས་ལ་ཕལ་ཆེར་ཤཱཀྱ་ཐུབ་པ་ཟེར་ཡ་དེ་གི་ཆོས་ལུགས་ཀྱི་ནང་ལོགས་ལ་ཕལ་ཆེར་དེ་ཡོད་ས་མ་རེད། ད་དེའི་རྒྱུ་མཚན་དེ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་དེ་ནས་མར་ལ་རིམ་པ་རེ་ཡིན་ན། སྔགས་ཀྱི་བསྟན་པ་ཟེར་ཡ་ནི་འདྲ། ད་གསང་སྔགས་རྙིང་མ་ཟེར་ཡ་དེ་ཚོ་གཅིག་འདོད་ཚུལ་འདུག་བ་ལ། གཅིག་པདྨ་སམ་བྷ་ཝ་གིས་བོད་ཀྱི་ནང་ལོགས་ལ་གཅིག་སྤེལ་བའི་གི་སྐོར་འདྲ་པོ་ཞེ་པོ་ཅིག་བཤད་ག་ཅིག་བར་ཅིག་ད། དངོས་སུ་རང་གི་གཅིག་ནང་ཆོས་ཟེར་ཡ་དེ་བོད་ཀྱི་ནང་ལོགས་ལ་དར་ཡོང་ཡ་འདྲ་པོ་དེ་ནང་པ་རང་དེ། དུས་རབས་11པའི་གི་མཚམས། རོ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་འདི་གི་དུས་ཚོད་དུ་ནས་མ་ལ་ཨ་ནི་རིམ་པར་སྤེལ་ཡོང་པ་འདྲ་པོ་ཅིག་ཆགས་ཡོང་གི་འདུག་མ་གཞི་པདྨ་སམ་བྷ་ཝ་གི་དུས་ཚོད་ལ་ཕལ་ཆེར་ནང་པའི་གི་བསྟན་པ་ཡང་དག་པ་ཅིག་རྩ་བ་ཉིད་ནས་སྤེལ་ཡོད་ས་མ་རེད། རྒྱ་གར་གྱི་དཔེ་དེ་མོ་ཨ་ནི་ཧིན་དུ་གི་ཆོས་ལུགས་དང་ནང་པའི་གི་ཆོས་ལུགས་དང་ཚང་མ་ལོ་འདྲེས་བྱས་སྤེལ་ཡོང་གི་ཡོད་ས་རེད་དོ། དེ་འདྲའི་འདྲ་པོ་མཉམ་བསྲེས་བྱས་བྱས་སྤེལ་ཡོང་གི་ཡོད་ས་རེད། དེ་ག་རེ་རེད་ཟེར་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་ལྟ་རང་རྣམ་གྱི་ནང་ལོགས་ལ་གསལ་རྒྱུ་དང་། སྔགས་ལོག་དར་ཞིང་ནང་པའི་བསྟན་པ་ནུབ། སྨིན་དྲུག་ཟླ་བའི་ནད་པའི་སྲོག་བདག་བྱས། སྔགས་ལོག་འདྲ་པོ་དེ་ཚོ་རྦད་དེ་དེའི་དུས་ཚོད་དུ་བ་ལ་སྔགས་ལོག་དང་ཆོས་ལོག་འདྲ་པོ་རྐྱང་རྐྱང་ཅིག་སྤེལ་ཡོང་ཆེད་ནང་པའི་གི་བསྟན་པ་ཡང་དག་པ་སྤེལ་ཡོད་མ་རེད་ཟེར། ད་ལྟ་ལྷ་བླ་མ་ཡེ་ཤེས་འོད་ཀྱི་ནང་ལོགས་ལ་ཡང་དག་པ་བྲིས་ཡོད་རེད། དེ་ཚོ་གི་ནང་ལོགས་ལ། དེ་ཚོ་ལ་ལྟ་ཤོག་དང་། ལྷ་བླ་མ་ཡེ་ཤེས་འོད་ཀྱི་རང་རྣམ་དང་དེ་ཚོའི་ནང་ལོགས་ལ། ད་དངོས་སུ་རང་གི་ཅིག་ནང་ཆོས་ཟེར་ཡ་ཤཱཀྱ་ཐུབ་པ་གི་ཆོས་ལུགས་ཀྱི་ཅིག་ལྟ་གྲུབ་ཟེར་ཡ་འདྲ་པོ་དེ་ཚོ་སྤེལ་ཡོང་ཡ་དེ་ད་ལྟ་དུས་རབས་11པའི་གི་མཚམས་ལ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཟེར་ཡ་དེ་ཚོ་བོད་ཀྱི་ནང་ལོགས་ལ་ཡོང་བྱས་སྤེལ་ཡོང་པ་དང་། དེ་ནས་མར་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ནི་ང་ཚོ་དེ་བ་ལྷོ་བྲག་གི་མར་པ་ལོ་ཙཱ་བ་ཟེར་ཡ་དེ་ཚོ་དང་དེ་ཚོའི་གི་གྲས་དེ་ཚོ་གི་ཡང་བལ་ཡུལ་དང་རྒྱ་གར་དུ་བ་ལ་ཕྱིན་བཞག་ནི་ནང་པའི་གི་ཆོས་ལུགས་ཀྱི་ཆོས་གཞུང་ཟེར་ནའི་འདྲ། ཤཱཀྱ་གི་རྗེས་འཇུག་གི་ཆོས་གཞུང་། ཤཱཀྱ་གི་ཆོས་གཞུང་ཟེར་ནའི་འདྲ། ད་དེ་ཚོ་གི་གཞུང་ལུགས་དེ་ཚོ་བོད་ཀྱི་ནང་ལོགས་ལ་འཁྱེར་ཡོང་པ་དེ་འདྲའི་འདྲ་པོ་ཅིག་ཆགས་འདུག་མ་གཞི་དེ་ཡང་རུང་དུ་ཅིག་ག་པདྨ་སམ་བྷ་ཝ་ཟེར་ཡ་དང་དེ་ཚོ་གི་དུས་ཚོད་དུ་བ་ལ་ཅིག་ད་མ་འདྲ་གི་ཅིག་གཏོར་རྒྱག་འདྲ་པོ་བྱས་བསྡད་ཡ་ད་ཅིག་གི་མཐུ་འདྲ་པོ་རྒྱབ་ཀྱི་ཡོད་མདོག་མདོག་ངང་ཅིག་བྱས་ཡ་ད་དེ་འདྲའི་འཁྲབ་སྟོན་རྐྱང་རྐྱང་ཅིག་མ་གཞི་ཆོས་ཟེར་ཡ་དེ་ཞེ་དྲག་སྤེལ་ཡོད་ས་མ་རེད། ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལོགས་དེ་བ་འཛུལ་འགྲོ་ཡ་འདྲ་པོ་དང་དེ་འདྲའི་འདྲ་པོ་རྐྱང་རྐྱང་། ཁོང་ཚོ་མ་ཚང་ནས་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ང་ཚོ་གི་ཉེ་འཁོར་གྱི་རྒྱལ་ཁབ་ཀྱི་མི་ཆགས་བསྡད་ཡོད་རེད་བ། ག་རེ་རེད་ཟེར་དུས་དེ་དུས་བཙན་པོ་གི་སྟོབས་ཤུགས་དཔེ་དབུ་འཕང་དགུང་ལ་བསྟོད་པའི་གི་དུས་ཚོད་འདྲ་པོ་ཅིག་རེད་བ། བོད་གངས་ཅན་གྱི་ལྗོངས་ཀྱི་བཙན་པོ་གི་རྒྱལ་རབས་ཀྱི་དཔེ་དབུ་འཕང་དགུང་ལ་བསྟོད་བྱས་ད་དཔེ་དེ་དངོས་གནས་དྲང་གནས་གཡས་གཡོན་གྱི་རྒྱལ་ཁབ་དེ་ཚོ་སྐྲག་ཞེད་བྱས་བསྡད་ཡོད་རེད་བ། ད་དམག་འདྲ་པོ་དེ་ཚོ་བརྒྱབ་པ་ལ་དམག་གི་སྟོབས་ཤུགས་ཀྱི་གླགས་འཁེལ་ཡ་མེད་པ་ད་དེ་འདྲ་གི་སྟོབས་འབྱོར་འདྲ་པོ་ཡོད་བསྡད་དུས་ཨ་ནི་ཆོས་ལོག་འདྲ་པོ་དེ་ཚོ་སྤེལ་བྱས་བྱས་དེ་གི་བར་མཚམས་ནས་ཨ་ནི་རྒྱལ་བློན་གྱི་ད་ལྟ་ཅིག་མཐུན་སྒྲིལ་གྱི་དཔུང་ཐག་འདྲ་པོ་དེ་ཚོ་བཅད་ཡ། ཨ་ནི་རྒྱལ་བློན་ནང་ཁུལ་ལ་འཁྲུག་པ་བསླང་ཡ། ཨ་ནི་ཆོས་ལུགས་ཀྱི་འཁྲུག་གཞི་བཟོ་ཡ། དེ་འདྲའི་འདྲ་པོ་ཅིག་བཟོས་ཡོང་ན་རྒྱལ་ཁབ་དེ་ད་ག་རེ་རེད་ཟེར་དུས་ཙམ་པ་ལ་ཉམས་རྒུད་དུ་འགྲོ་འགྲོ་གི་རེད་བ། ཁོ་ནང་འཁྲུག་རྐྱང་རྐྱང་ནང་འཁྲུག་བརྒྱབ་ན་ང་ཚོ་མཐུན་སྒྲིལ་ནི་སྟོབས་ཤུགས་ཡིན་ཟེར་གི་རེད་བ། མཐུན་སྒྲིལ་དེ་མེད་པ་ཆགས་ཡོང་ན་ཨ་ནི་གཅིག་གྱུར་གྱི་མཐུན་སྒྲིལ་རང་བཞིན་དེ་མེད་པ་ཆགས་ཡོང་ན་ཨ་ནི་ཕྱོགས་ཁག་ཕྱོགས་ཁག་ཤོག་ཁག་འདྲ་པོ་ཅིག་ཆགས་ཡོང་ན་ག་རེ་རེད་ཟེར་དུས་ཙམ་པ་ལ་ཁོ་ཉམས་རྒུད་འགྲོ་བསྡད་ཀྱི་རེད་བ། སྟོབས་ཤུགས་ཉམས་འགྲོ་གི་རེད་བ། ཨ་ནི་དེའི་བར་མཚམས་ནས་ཁོང་ཚོ་ལྷོད་ལྷོད་བྱས་བསྡད་ཡ་ཡོད་རེད། ཆེས་མང་དུ་ཐུ་བྷོད་བཙན་རྒྱལ་རེད་བ། དཔེ་དེ་མིའི་ས་ཆ་དེ་ཚོ་ལ་བཙན་འཛུལ་འདྲ་པོ་བྱས་དེ་འདྲའི་གི་དམག་འཐབ་ཀྱི་ནུས་པ་ཤུགས་ཆེན་པོ་ཡོད་བསྡད་པ། དཔལ་འབྱོར་ཡིན་ན་འདྲ། ཆབ་སྲིད་ཡིན་ན་འདྲ། ཆབ་དཔལ་རིག་གསུམ་གང་ཅིའི་ཆ་ལ་ཧང་སང་ཡ་ཡོད་དེ་དུས་གླགས་འཁེལ་གྱི་ཡོད་མ་རེད་བ། རྒྱ་ནག་གིས་ཡང་ཐབས་ཤེས་ད་ག་རང་བཏང་ཡོང་པ་རེད། དེ་དུས་ག་རེ་རེད་ཟེར་དུས་ཙམ་པ་ལ། ཐང་རྒྱལ་རབས་ཀྱི་དུས་ཚོད་ལ་ད་ལྟ་བོད་ཀྱི་ནང་ལོགས་ལ་བཙན་པོ་གཉིས་ལ་བཙུན་མོ་རྒྱ་ནག་ནས་ད་ལྟ་ཀོང་ཇོ་གཉིས་བསུས་པ་རེད་བ། སྲོང་བཙན་སྒམ་པོ་གི་དུས་ཚོད་ལ་འུན་ཤིང་ཀོང་ཇོ་ཟེར་ཡ་དེ་བསུས་པ་རེད། ཁྲི་སྲོང་གི་ཡབ་མེས་ཨག་ཚོམ་གྱི་དུས་ཚོད་ལ་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་གིམ་ཤིང་ཀོང་ཇོ་ཟེར་ཡ་དེ། གིམ་ཤིང་ཀོང་ཇོ་དེ་བསུས་ཡོང་དུས་ཡིན་ན་ལས་རྒྱ་ནག་ནས་དང་པོ་ཐོག་མར་བོད་ཀྱི་ནང་ལོགས་ལ་རྒྱ་ཆོས་འདྲ་པོ་སྤེལ་ག་ཡོང་དེ་ཉིད་དེ་བ་དེའུ་ཟེར་ཡ་དེ་རེད་བ། གིམ་ཤིང་གི་གཡོག་པོ་ཡིན་མདོག་མདོག་ཞབས་ཕྱི་ཡིན་མདོག་མདོག་བྱས་བྱས་བོད་ཀྱི་ནང་ལོགས་ལ་ཆོས་ལོག་འདྲ་པོ་དེ་ཚོ་སྤེལ་ཐེབས་རེད་བ། ཨ་ནི་པི་ཙི་འདྲ་པོ་བྱས་དེ་བ་ལ་སྤེལ་ག་ཡོང་། དེ་བས་ཀྱང་ག་རེ་རེད་ཟེར་དུས་ཙམ་པ་ལ་མཐར་དོན་དུ་ད་ལྟ་མེས་ཨག་ཚོམ་འདི་ལ་ཡང་ཆོས་དེ་ཞེ་པོ་ཡིན་པའི་ཡིན་རབས་བཤད་བྱས་མེས་ཨག་ཚོམ་འདི་མགོ་སྐོར་འདྲ་པོ་ཅིག་ཐེབས་བྱས་ཨ་ནི་ཆོས་ལུགས་དེ་སྤེལ་ཡ་ལ་རྒྱབ་སྐྱོར་འདྲ་པོ་བཟོས་པའི་གི་བར་མཚམས་ནང་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་དབའ་ལྡེའུ་དང་སང་ཤི་དེ་གཉིས་གཉིས་ཀས་རྒྱ་ནག་གི་ད་ལྟ་རི་བོ་རྩེ་ལྔའི་གི་འདབས་རོལ་དུ་ཡོད་བསྡད་ཀྱོག་གི་ད་ལྟ་ཧྭ་ཤང་སེམས་དཔའ་ཆེན་པོ་ཟེར་ཡ་དེའི་རྩ་ནས་ཨ་ནི་ཆོས་ལུགས་ཀྱི་དཔེ་ཆ་འདྲ་པོ་དེ་ཚོ་ཁ་ཤས་ཅིག་མར་འཁྱེར་ཡོང་། མར་སླེབས་པའི་གི་དུས་མཚམས་ལ་སླེབས་ཡོང་དུས་མེས་ཨག་ཚོམ་འདས་ཚར་བ་རེད་བ། མེས་ཨག་ཚོམ་འདས་ཚར་དུས་ཙམ་པ་ལ་ག་རེ་རེད་ཟེར་དུས་ཨ་ནི་གཙོ་བོ་ཆབ་སྲིད་ཀྱི་སྒྲོམ་གཞི་གི་ཁྲི་སྲོང་ལོ་ཆུང་ཆུང་ཡིན་བསྡད་དུས་ཙམ་པ་ལ་ཆབ་སྲིད་རྐྱང་རོགས་བྱེད་བསྡད་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་དུས་ཨ་ནི་ང་ཚོ་མ་ཞང་ཁྲོན་པ་གིས་ཆགས་བསྡད་ཡོད་རེད་བ། མ་ཞང་གིས་ཆབ་སྲིད་རྐྱང་རོགས་བྱས་བསྡད་ཡོད་རེད། སྟག་སྒྲ་ཀླུ་ཁོང་གིས་ཁོ་རང་ལ་སྲུང་སྐྱོབ་བྱས། ཨ་ནི་ཡབ་ཀྱི་དགྲ་ཤ་ལེན། ཨ་ནི་ཡབ་བསད་བསྡད་མཁན་གྱི་བློན་པོ་དེ་དག་གིས་ག་རེ་རེད་ཟེར་དུས་ཙམ་པ་ལ་ཨ་ནི་ག་རེ་རེད་ཁོང་ཚོ་གི་རྒྱུ་དངོས་ཚང་མ་ལ་གཞུང་བཞེས་དང་རྒྱལ་པོ་ཚང་གི་བང་མཛོད་ནང་ལ་བཅུག་དེ་འདྲའི་འདྲ་པོ་ཅིག་བྱས་བྱས་བཙན་པོ་ལ་སྲུང་སྐྱོབ་བྱས་པ་རེད་བ། ད་དེ་འདྲའི་འདྲ་པོ་བྱས་ཡོང་དུས་ད་མ་ཞང་ཁྲོན་པ་གིས་ག་རེ་ལབ་པ་རེད་ཟེར་དུས་ད་ཆོས་ལོག་དེ་ཚོ་བོད་ཀྱི་ནང་ལོགས་ལ་སྤེལ་མ་ཆོག་ཨ་ས། ང་ཚོ་ལ་བོན་ཞེས་བྱའོ། བོད་ལ་བོན་ཟེར་ཡག་གི་ཆོས་ལུགས་ཡོད་རེད། ད་འདྲ་མ་འདྲ་བོད་ཀྱི་ནང་ལོགས་ལ་སྤེལ་མ་ཡོང་ཨ། ཆོས་ལོག་འདྲ་པོ་དེ་ཚོ་བོད་ཀྱི་ནང་ལོགས་འདྲ་མ་འདྲ་སྤེལ་མི་ཆོག་ཟེར་ཁྲིམས་ཡིག་འདྲ་པོ་དེ་ཚོ་བཀའ་ཆག་ཟེར་བ། བཀའ་ཕབ་འདྲ་པོ་ཅིག་བཀའ་འདྲ་པོ་དེ་ཚོ་ཕབ་བྱས་བྱས། ད་དེའི་དུས་ཚོད་དེ་ལ་ཏག་ཏག་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སེང་མགོ་ལྷ་ལུང་ཟིལ་དང་དེ་བས་ཀྱང་སྦ་སང་གསེར་ནག་རེད་བ། སྦ་གསེར་ནག་སང་ཤི་དེ་ཚོའི་གི་གྲས་དེ་ཚོ་ད་ལྟ་ཁ་ཤས་ཅིག་གིས་དེ་དུས་ཙམ་པ་ལ་གྲྭ་མང་མགྲིན་བཟང་གི་ཁུ་ཁུ་དེ་ཚོའི་ནང་ལོགས་དེ་བ་ལ་བསྒྱུར་བསྡད་འདུག་བ། བསྒྱུར་ཡོང་བསྡད་དུས་ཙམ་པ་ལ་ཨ་ནི་ཉེ་ལམ་སྟག་སྒྲ་ཀླུ་ཁོང་ཟེར་ས་མ་ཞང་ཁྲོན་པ་གིས་ཤེས་བྱས། ད་ང་ཚོ་གི་ཁ་སང་ནས་ཁྲིམས་གཏན་ལ་ཕབ་པ་རེད། ད་ཚོད་ཟིན་ན་ཚོད་ཟིན། ཚོད་མ་ཟིན་ན་གལ་སྲིད་ད་དུང་མུ་མཐུད་བྱ་བ་ལས་ཀ་དེ་ཚོ་བརྩམས་ཡོང་ན་རིག་གི་ཡིན་ལབ་རེད་བ། དེའི་བར་མཚམས་ནས་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་སྦ་གསལ་སྣང་དེ་ཡང་ག་རེ་རེད་ཟེར་དུས་མང་ཡུལ་སྐྱིད་རོང་དུ་རྒྱང་འབུད་བཏང་བ་རེད་བ། དེ་ཚོ་གི་རིགས་དེ་ཚོ་ཁྱེད་ཚོ་སྦ་བཞེད་ད་དེ་ཚོ་ལྟོས་ཤིག་ད། ཡང་ཆོས་ལུགས་རང་གི་དེ་བ་ལ་ཡང་དད་པའི་གི་སྣང་ངོ་ནས་ཁྱེད་ཚོ་ལྟ་མཁན་ཡིན་ན་ཡང་དེ་བ་ལ་ཡོད་བ་བཀའ་ཐང་ཟེར་ཡ་དེ་ཚོ། ལོ་རྒྱུས་རང་གི་ན་སྦ་བཞེད་འདྲ་པོ་དེ་ཚོ་ད་དེ་ནས་མ་ལ་ན་དེ་ཚོའི་གི་ནང་ལོགས་ནས་རིམ་པར་གསལ་ཡོང་གི་རེད། དགེ་ཆོས་རྒྱང་མཇལ། ཨོ་འདུག་སེ་རེད་ལ། ཨ་ནི་ཚང་མ་ལོ་དེང་སང་གང་མང་གནང་རོགས་གནང་། དེ་ཚོའི་གི་སྐོར་དེ་ད་ལྟ་ངའི་ཁྱེར་བདེ་དེའི་ནང་ལ་ཡོད་རེད། ག་རེ་ཡོད་རེད་ཟེར་ན་གདོང་དཀར་བློ་བཟང་འཕྲིན་ལས་ཀྱི་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ནང་ལོགས་ལ་ཡིན་ན་སྦ་བཞེད་དང་འབྲེལ་བའི་གི་ལམ་ཁ་ནས་དེ་ཚོའི་སྐོར་དེ་ཚང་མ་ལོ་བྲིས་ཡོད་རེད། ཨ་ནི་ཁྱེད་རྣམ་པ་ཡར་གསུང་ཡ་ཡོད་པས་ལ་བཀའ་མོལ། ད་ད་གིན་མི་ཁ་ཤས་ཀྱིས་ཅིག་རེ་བ་འདྲ་པོ་ཞིག་བཏོན་བྱས་བཤད་པ་རེད་བ། ཤེས་ཤིང་ང་ཞུ་ཅིག་གིས་ཤེས་ནི་འགྲོ་མ་སོང་དེ་ད། རྣམ་ཐར་ཐོས་གྲོལ་ཆེན་པོ་དེ་བཤད་རོགས་ཟེར་ཐོས་པ་ཙམ་ཅིག་གིས་ངན་སོང་གསུམ་ནས་གྲོལ་འགྲོ་གི་རེད། ད་འདི་ག་རེ་ཚོའི་སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་དེ་ད་ལྟ་གུ་རུ་པདྨ་སམ་བྷ་ཝ་གི་ཨ་ནི་རྣམ་ཐར་ཐོས་གྲོལ་ཆེན་པོ་ཟེར་ཡ་དེ་རེད། ད་ལྟ་སྔོན་མ་གླིང་པ་རས་པ་དང་དེ་ཚོའི་གི་ད་ལྟ་པདྨ་བཀའ་ཐང་ཟེར་ཡ་འདྲ་པོ་ད་ཅིག་ཡོད་བ། གཏེར་ནས་བཏོན་པ་ཡིན་ཟེར་བྲིས་བཞག་རྒྱུ་དེ་འདྲས། དེ་ཚོ་ནང་བཞིན་གྱི་ད་ལྟ་དུས་རབས་21པའི་གི་སྤྲུལ་པའི་གི་ཨུ་རྒྱན་བསྟན་འཛིན་གླིང་པ་གིས་ད་ལྟ་དེ་ནས་མ་ལ་ཨ་ནི་གུ་རུ་པདྨ་སམ་བྷ་ཝ་གི་རྣམ་ཐར་ཐོས་གྲོལ་ཆེན་མོ། ཐོས་པ་ཙམ་གྱིས་ངན་སོང་གསུམ་ནས་གྲོལ་འགྲོ་ཡ། ཨ་ནི་སྔོན་མ་དང་ངས་མི་ལའི་རྣམ་ཐར་ད་ལྟ་བལ་པོ་སིང་སིང་ཡ་བཤད་པ་རེད་བ། ལགས་སོ་ལགས་སོ། ལགས་ལགས། ཨ་ལས་ད་རེས་ཁ་སང་ཞེ་དྲག་ཁོམ་གི་མི་འདུག་ཐད་གཏོང་དེ་ཚོ་ཡང་དུས་ཚོད་ཏག་ཏག་བྱེད་ཐུབ་ཀྱི་མི་འདུག་ནངས་མོ་དེ་བ་ལས་ཐད་གཏོང་བཟོ་མེད། འདུག་སེ་རེད་ལ། ལགས་སོ། སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ། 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 སྐྱབས་སུ་མཆི། སྤྲུལ་པ་གི་ཨུ་རྒྱན་བསྟན་འཛིན་གླིང་པ་ཟེར་བ་རེད་ད། སྤྲུལ་པའི་གི་ཨུ་རྒྱན་བསྟན་འཛིན་གླིང་པ་ཟེར་ཡོང་། སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ། ད་ད་ལྟ་ད་རེས་ཁ་སང་ཐད་གཏོང་ཡའི་དུས་ཚོད་ཏག་ཏག་བྱེད་མ་ཐུབ་ཡ་དེ་གདུང་སྲས་འཁྲུངས་འགྲོ་ཡོད་པ། ད་རེས་ཁ་སང་ཐད་གཏོང་ཡའི་དུས་ཚོད་ཏག་ཏག་བྱེད། ལགས་སོ་ལགས་སོ། དེ་ནི་ཐུགས་ཁག་མེད། ད་ལྟ་ཨུ་རྒྱན་བསྟན་འཛིན་གླིང་པ་གི་གདུང་སྲས་བསྟན་འཛིན་གྲགས་པ། ཡ་ཡ་རྒན་ཡ་ཡ་ད། དངོས་གནས་དྲང་གནས། ཡ་རིང་། ད་རེ་ག་ཀོན་ཏེ་རེ་ག་ཀོན་ཏེ། ཨ་ནི་འདི་ཡང་སྔོན་དུ་ངས་རྩོམ་ཅིག་ཡང་བྲིས་པ་ཡིན། དེ་ཚོ་དང་འབྲེལ་བའི་གི་ལམ་ཁ་ནས། ང་ཚོ་ག་རེ་རེད་ཟེར་དུས་ཙམ་པ་ལ་བརྟན་མ་12དམ་ལ་མ་འདོགས་གོང་ཟེར་བ། བརྟན་མ་12ཟེར་ཡ་དེ་ཚོ་དང་ཨ་ནི་དེ་ཚོ་གི་རིགས་དམ་ལ་མ་བཏགས་ཀྱི་གོང་ལ་ང་ཚོ་རེད་བ། ཨ་ནི་གཉེར་ཆེན་ཐང་ལྷ་གི་མགོ་བཏགས་མ་ཞུས་ཀྱི་ཡར་སྔོན་དུ་རེད་བ། སེང་གོ་ལྷ་ལུང་སྲིད་ཀྱི་མགོ་ལ་སྐྲ་འདྲ་པོ་ཕབ་བྱས་མགོ་བཏགས་མ་ཞུས་ཀྱི་གོང་ལ། ཨ་ནི་རྒྱལ་བློན་དཔུང་ཐང་ལྕགས་ཐག་མ་འཐོར་གོང་། རྒྱལ་པོ་དང་བློན་གྱི་དཔུང་ཐང་གི་ལྕགས་ཐག་འདྲ་པོ་དེ་ཚོ་མ་འཐོར་གྱི་གོང་ལ་སྤུར་རྒྱལ་བཙན་པོའི་གི་དབུ་འཕང་དགུང་ལ་བསྟོད་ཟེར་བ། དེ་བས་ཀྱང་ག་རེ་རེད་ཟེར་དུས་སྤུར་རྒྱལ་བཙན་པོའི་གི་སྙན་གྲགས་འབྲུག་སྟོང་ལྡིར། འབྲུག་སྟོང་ལྡིར་བ་ནང་བཞིན། འབྲུག་པའི་སྟོང་ཕྲག་གི་སྒྲ་མཉམ་དུ་སྒྲོག་པ་ནང་བཞིན་གྱི་དེ་འདྲའི་པའི་འབྲུག་སྟོང་ལྡིར་བ་ནང་བཞིན་གྱི་ཡོད། གནམ་ལྕགས་ཕུར་པ་བྲག་ལ་མ་བཏབ་གོང་། ཨ་ནི་དེར་ཡིན་ན་ཅིག་གླིང་གེ་སར་གནམ་ལྕགས་ཕུར་པ་དེ་ཚོ་བྲག་ལ་མ་བཏབ་ཀྱི་གོང་ལ་རྡོ་རྗེ་རྒྱ་གྲམ་མགོ་ལ་བཞག་བྱས་བྱས་འོ་འདྲ། ཨ་ནི་ཅིག་འོ་གསང་སྔགས་ཀྱི་དབང་ཡིན་ན་ཅིག་ཞུས་པ་ཡིན་ཟེར་མགོ་བཏགས་དེ་ཚོ་མ་ཞུས་ཀྱི་གོང་ལ། རེད་བ། ཨ་ནི་རབས་ཆད་ཕོ་མོ་གི་སྡེ་འདྲ་པོ་དེ་ཚོ་བཙུགས་བྱས་བྱས་རབ་བྱུང་གི་སྡེ་ཟེར་ཡ་ཞུ་བ། རབས་ཆད་ཕོ་མོའི་ག་རེ་རེད་ཟེར་དུས་ཙམ་པ་ལ་ཅིག་ཡུལ་ལུང་མ་གང་གི་གོང་ལ་རེད་བ། ཨ་ནི་ང་ཚོ་གི་ཡུལ་ལུང་དེ་མ་གང་གི་གོང་དུ་ག་རེ་རེད་ཟེར། གདོང་དམར་ཚང་གི་བློ་ཁ་གཅིག་ལ་གཏོད། གདོང་དམར་བོད་པ་ཚང་དེ་བློ་སེམས་གཏད་ས་གཅིག་རེད། ཚང་མ་ལོ་ག་རེ་རེད་ཟེར་དུས་ཙམ་པ་ལ་ང་ཚོ་གི་ཅིག་ཕ་ཆོས་ཟེར་ན་འདྲ་གཅིག་གྱུར་གྱི་ཁོ་རའི་དད་མོས་བྱེད་ས་ཡོད་རེད་ལབ་ནས་གཅིག་གྱུར་གྱི་རྒྱལ་ཁབ་ཡོད་རེད། ཚང་མ་ལོ་གི་ཅིག་གཅིག་གྱུར་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་རབས་ཆད་ཕོ་མོ་གི་ཡུལ་ལུང་འདྲ་པོ་དེ་ཁེངས་ཡོང་། དེ་བས་ཀྱང་རབས་ཆད་སོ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 ་གི་སྡེ་འདྲ་པོ་རེ་རེ་རེ་བཟོས་ཡོང་བྱས་ཀྱང་དེ་གི་བར་མཚམས་ཅིག་བཀའ་བརྒྱུད་པ་རེད། རྙིང་མ་རེད། ས་སྐྱ་རེད་ཟེར་ཡ་འདྲ་པོ་ཆོལ་ཁ་ཆོལ་ཁ་འདྲ་པོ་ཅིག་བཟོས། དེ་གི་བར་རུ་ནས་བློ་ཁ་གཏད་ས་གཅིག་འདྲ་པོ་མེད་པ་བྱས་ཀྱང་སོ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 འི་ཆོལ་ཁ་ཆོལ་ཁ་ཆོལ་ཁ་འདྲ་པོ་ཅིག་ཁ་ཐོར་འདྲ་པོ་ཅིག་བཟོས་མ་བཟོས་ཀྱི་གོང་ལ་རེད་བ། མདོག་དམར་ཚང་གི་བློ་ཁ་དེ་ག་གེ་ལ་བལྟ་བསྡད་ཡོད་རེད་ཟེར་དུས་གཅིག་ལ་བལྟས་བྱས་བསྡད་ཡོད་རེད། དྷར་མའི་སྐོར་ལ་རྭ་ཅོ་མ་གི་གོང་ཟེར། ད་ལྟ་ན་ང་ཚོ་སྦ་བཞེད་ཞབས་བཏགས་མ་ཡོད་པ། སྦ་བཞེད་ཞབས་བཏགས་མ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྦ་བཞེད་ཆེན་མོའི་གི་ཞབས་ལ་བཏགས་ཡོང་པ་ཟེར་དུས་དུས་རབས་11་གི་མཚམས་སུ་བྲིས་ཡོང་པའི་གི་ད་ལྟ་སྦ་བཞེད་ཞབས་བཏགས་མ་ཟེར་ཡ་ཞིག་སྦ་བཞེད་ཞབས་བཏགས་མ་གི་ནང་ལོགས་ལ་ཡོད་བསྡད་ཀྱོག་གི་དེ་ནས་མ་ལ་བཤད་སྒྲོས། ཨ་ནི་ཡ་ཁྲི་དར་མ་འུ་དུམ་བཙན་གྱི་མགོ་ལ་རྭ་ཅོ་ཡོད་རེད་ཟེར་ཡ་འདྲ་པོ། དྷར་མའི་སྐོར་ལ་ད་ལྟ་རྭ་ཅོ་མ་གི་གི་གོང་ལ་ཨ་ནི་ཕོ་ཧྲེང་ལྷ་ལུང་ཟེར་ཡ་ཇུ་བ་ལྷ་ལུང་དཔལ་རྡོར་ཟེར་ཡ་ཁོ་དངོས་གནས་བྱས་ན་ད་ལྟ་ཁྲི་སྲོང་གི་དུས་ཚོད་ཀྱི་ཨ་ནི་བློན་པོ་སྟག་ཉ་ཚང་ཟེར་ཡ་དེ་རེད་བ། བློན་པོ་ཟེར་ནས་འདྲ་ད་ལྟ་སྟག་ཉ་ཚང་ཟེར་ཡ་དེ་འདི་འདྲ་པོ་ཅིག་ཆགས་ཡོང་གི་རེད། དམག་དཔོན་སྟག་ཉ་ཚང་ཟེར་འདི་འདྲ་པོ་ཅིག་མཐར་དོན་དུ་ག་རེ་རེད་ཟེར་དུས་ཙམ་པ་ལ་དམག་གི་ཁྲི་དང་དེ་ཚོ་ཕར་གཡུག་བྱས་བྱས་ཨ་ནི་ཁོ་རབས་ཆད་ཀྱི་སྡེ་གི་ནང་ལོགས་ལ་ཡར་ཞུགས་པ་རེད་བ། ད་ལྟ་ད་འདི་སྦ་བཞེད་ཞབས་བཏགས་མ་དང་འབྲེལ་བའི་གི་ནང་ལོགས་ཀྱི་བཤད་སྒྲོས་རང་འདི་གི་གཞི་བཞག་རེད་ད། ཕོ་ཧྲེང་ལྷ་ལུང་ཨ་ནི་བློ་ཁ་མ་འགྱུར་གྱི་གོང་ལ་རེད་བ། བཙན་པོ་ཚང་ལ་ངོ་ལོག་འདྲ་པོ་བརྒྱབ་བྱས་བྱས་ཆོས་ལོག་གི་གོང་ལ་མ་འགྱུར་གྱི་གོང་ལ། ཕོ་ཧྲེང་ལྷ་ལུང་བློ་ཁ་མ་འགྱུར་གོང་ལྷ་སྒྲུང་རིང་མོའི་གཏམ་རྒྱུད་མ་བརྩམས་དུས་ཟེར་བ་དང་ལྷ་སྒྲུང་གི་ལྷ་སྒྲུང་འདྲ་པོ་གི་རིང་མོའི་གི་ད་ལྟ་གཏམ་འཆལ་འདྲ་པོ་དེ་ཚོ་མ་བརྩམས་ཀྱི་གོང་རོལ་དུ་མདོག་དམར་བུས་པའི་དབུ་འཕང་ཨ་ནི་དགུང་ལ་བསྟོད་ས། དེ་དུས་ཙམ་པ་ལ་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྒྲུང་རིང་མོའི་གི་ད་ལྟ་དཔེ་དེ་ཅི་ཅི་ད་ལྟ་བ་སྟོན་གྱི་འགྲོ་བ་དུང་ཐུབ་པ་འཚོ་བ་མེད་པ་ཞིག་ཡོད་འདྲ་པོ་ད་ཅི་གར་སོ་རྒྱུ་དཔལ་འབྱོར་ལ་སྙིང་པོ་ཡོད་མ་རེད། ཅིག་ཤི་དུས་སྐྱེ་ཡོད་མ་རེད། མི་རྟག་པ་སྒོམ་དགོས་རེད། སྟོང་པ་ཉིད་རྐྱང་རྐྱང་ཅིག་བཤད་དེ་ཡ་ད་དུས་ཚོད་ཀྱི་རིགས་ཀྱི་ལྷ་སྒྲུང་འདྲ་པོ་དེ་ཚོ་བོད་གངས་ཅན་ལྗོངས་ཀྱི་ནང་ལོགས་ལ་བཤད་ཡག་གི་འགོ་མ་བརྩམས་ཀྱི་ཡར་སྔོན་དུ་ག་རེ་རེད་ཟེར་མདོག་དམར་བུས་པའི་གི་དབུ་འཕང་དེ་དགུང་ལ་བསྟོད་དེ་ཡོད་རེད་ད། ཆབ་སྲིད་དཔལ་འབྱོར་རིག་གནས་གང་གི་ཆ་ལ་ཡིན་ན་ང་ཚོས་ཀྱང་ང་ཚོ་ཡོད་ཟེར་སྤོབས་པ་འདྲ་པོ་ཅིག་བྱེད་ཐུབ་ཡ། ང་ཚོ་ཙམ་མ་ཡིན་པ་ལ་ང་ཚོས་ཀྱང་ང་ཚོ་ལ་བསྟོད་པ་བརྒྱབ་པ་ཙམ་མ་ཡིན་པ་ལ་གཞན་གྱི་ད་ལྟ་ཉེ་འཁོར་གྱི་རྒྱལ་ཁབ་དེ་ཚོ་གི་ལོ་རྒྱུས་ཡིན་ན་འདྲ་ཚང་མ་ལོག་གི་ནང་ལོགས་ལ་རྦད་དེ་དངོས་གནས་དྲང་གནས་ཅིག་སྙན་གྲགས་ཆེ་བ། གྲགས་ཆེ་བ། དེ་འདྲའི་འདྲ་པོ་གི་རྦད་ཐུ་བྷོད་ཐུ་བོ་དབང་གྲགས་ཟེར་ད་རྒྱ་སྐད་འདྲ་པོ་བརྒྱབ་ན་ཐུ་བོ་དབང་གྲགས་ཟེར་འདུག་བ། ཐུ་བྷོད་བཙན་པོ་གི་རྒྱལ་རབས་ཟེར་ད་འདི་འདྲ་པོ་དེ་རྦད་འཛམ་གླིང་གི་ཨེ་ཤ་ཡ་གི་དངོས་གནས་དྲང་གནས་ནང་ལོགས་ལ་རྦད་དེ་སྙན་པའི་གི་གྲགས་པ་ཕྱོགས་བཅུར་ཁྱབ་པ། གང་ཅི་གི་ཐད་ལ་དཔེ་འཕྱུག་པ་མེད་དེ་བ་ད་དཔེ་ཧང་སང་ཡ་ཆབ་དཔལ་རིག་གསུམ་གང་ལ་ལྟོས་ན་ཡང་འདི་འདྲའི་འདྲ་པོ་གི་རྒྱལ་རབས་ཅིག་ཆགས་བསྡད་ཡོད། ཨ་ནི་ང་ཚོ་ལྷ་སྒྲུང་རིང་མོ་འདྲ་པོ་དེ་སྟོང་པ་ཉིད་སྟོང་པ་ཉིད་བཤད། ཨ་ནི་ཕྱི་སྟོང་པ་ནང་སྟོང་པ། ཨ་ནི་སྟོང་པ་ནི་སྟོང་པ་རེད། བཙན་པོ་གི་རྒྱལ་རབས་སྟོང་། རྒྱལ་བློན་གྱི་དཔུང་ཐང་གི་ལྕགས་ཐག་གྲོལ། སྟོང་། ཨ་ནི་ཆབ་སྲིད་དང་དཔལ་འབྱོར་དང་རིག་གནས་ཀྱི་སྒྲོམ་གཞི་ཚང་མ་ལོག་དེ་ཆོས་ལུགས་སྒང་ལ་སྦྱར་བྱས་བྱས་སྟོང་། ད་དེ་སྨད་པ་ཅིག་བཟོས་པ་རེད། ད་སྟོང་པ་ཉིད་སྟོང་པ་ཉིད་བཤད་དེ་རེད་བ། ལགས་སོ་ལགས་སོ། དེ་ནས། ད་དེ་འདྲའི་འདྲ་པོ་ཞིག་རེད། ཨ་ནི་མི་ཐག་མི་གིས་བཅད་ཡག་གི་ལམ་ལུགས་དེ་མེད་པ་བཟོས། མི་གི་ཐག་དེ་མི་གིས་བཅད། སོ་སོ་གི་ས་ཆ་སོ་སོ་གིས་སྲུང་བྱེད་ཡག་གི་བསམ་བློ་དེ་མེད་པ་ལ་རེད་བ། ཨ་ནི་ག་རེ་ཟ་བོད་པ་ཅིག་སྲུང་བ་ཡིན་ན་ཅི་རེད་ཟེར་ཅིག་འདྲ་མ་འདྲ་ཅིག་བཀོད་བྱས་བཞག་ད་འདི་གས་ལ་ཨ་རག་བླུགས་ས་ཨ་རག་བླུགས། ཆང་བླུགས་ས་ཆང་བླུགས། ཨ་ནི་དཀོན་མཆོག་གསུམ། ཇ་བླུགས་ས་ཇ་ཁུ་བླུགས། རྦད་དེ་དཀོན་མཆོག་གསུམ་རྔ་དུང་འབོད་ཙམ་ཉི་མ་གང་ལ་འདི་གས་ལ་ཙབ་བྱས་བསྡད་བསྡད་རེད་བ། ཤེས་དངོས་གནས་བྱས་ན་རང་གི་ས་ཆ་དང་ཁུལ་ཚང་མ་ལ་སྲུང་ཡག་གི་བསམ་བློ་དེ་མེད་བསྡད་པ་ལ་ཆོས་ལུགས་ཡིན་ན་ཅི་སྲུང་མཁན་གྱི་སྲུང་མ་ཡིན་ན་ཅི་རེད། དེ་གས་ཞིག་ཞེ་པོ་ཅིག་སྲུང་གི་རེད་ཟེར་ལབ་དགོས་ཀྱི་རེད་ཟེར་ལབ། བླ་མེད་འབྲལ་མེད་གནས་ཆུང་ཆོས་སྐྱོང་ལ་ཟེར། བག་མེད་རེ་མེད་མཁྱེན་བརྩེ་ཁ་དབང་དང་བྱ་མེད་ཆུང་མེད་གསལ་ཤ། སྦ་པ་རང་བྱོན་མ་རེད་དེ་ལབ་བསྡད་མཁན་དེ་རོ། དགེ་བཤེས་སྦ་པ་རང་བྱོན་གྱིས་ལབ་རོ། བླ་མེད་འབྲལ་མེད་གནས་ཆུང་ཆོས་སྐྱོང་། བྱ་མེད་ཆུང་མེད་ག་རེ་ཟ། གསེར་སྐྱེམས་འདི་ཕུལ་ནས་ས་རེད། ང་ཡི་ཚིགས་བཅད་དེ་བྱས་སོང་སྙན་པོ་ཞུ་བ་རེད། ག་འདྲས་ས་དེ། སྐྱ་རེངས། སྐྱ་རེངས་བླ་མེད་འབྲལ་མེད་གནས་ཆུང་ཆོས་སྐྱོང་ལ་ཟེར། ཁྱེད་རེ་མེད་སྨན་རྩིས་ཁ་སྐོང་དང་བྱ་མེད་ཆུང་མེད་གསལ་ཤ་འདི་ཡི་གེ། ད་ཚིག་ཁ་སྐྱེ་ཡི་ཤོ་ལོ་ཀ་སྐྱེ་ག་འདྲི་ཙང་ཡོད་ན། དེ་ངས་གས་དྲན་གི་མི་འདུག་མི་ཚེ་ཟེར་ཡ་ད་བྱ་མེད་དོ་ཆུང་མེད་དོ་བྱ་ཆུང་བཀྲིས་ཡག་ཏུ་ཅིག་ཁུ། ད་མེད་དོ་རེ་མེད་དོ་སྨན་རྩིས་དེ་འདྲ་ཁ་སྐོང་ཁུ། དེ་ཡག་པོ་ཐལ། ད་ཁོ་གསལ་བཤད་ཕི་ཤི་མི་སྲིད། ད་ཁོ་དྲ་སྒོ་རང་རྒྱ་ཁོ་རེ་ཞིང་ཁང་རེད། ད་དེ་ག་འགྲོ་སྐྱེ་ཤི་མི་འདུག་ བསམ་བཟོ། དགེ་བཤེས་འབའ་པ་རང་། དེ་ནི་དེ་ཁོང་རང་གཡོག་པོ་དེ་ལས་སྐྱེ་ཕི་ཡོང་དེ་སེར་སྐྱ་སྐྱེ་ཕི་ཡོང་ཨ་ཚ་ལས་ཅང་མེད་དུ་ཆུང་མེད་དུ་ཆེ་འདྲ་ཡིན་ད། ད་དེ་འདྲའི་བཏང་འདུག་ཙི་དེ་སྐད་ཆ་ཉིད་དེ་དེ་གོ་ཞིང་ཁ་ཕལ་སོང་ས། ད་ལོ་རྒྱུས་དེ་འདྲ་འདྲ་ཡོད་རེད་བ། ཅིག་བཤད་སྲོལ་རེ་ཤོར་ད་ལྟ་དགེ་བཤེས་འབའ་པ་རང་བྱོན་ཟེར་ཡ་དེ་རེད་བ། མ་ཚང་ནས་གནས་ཆུང་ དེ་ག་རེ་ཟེར་གི་རེད། རྒྱལ་བ་དཀོན་མཆོག་ག་དེ་ཡིན་ན་ད་ཚོད་ནང་བུ། ད་ལྟ་གནས་ཆུང་ཟེར་ཡ་དེ་གའི་ཁོ་སོག་པོ་རྩ་ནས་བརྐུས་ཡོང་རྒྱུ་རེད་བ། དེ་ལས་སོག་པོ་རྩ་ནས་དང་པོ་ཐོག་མ་པདྨ་སམ་བྷ་ཝ་གིས་བོད་གངས་ཅན་ལྗོངས་ལ་ད་ལྟ་ཅིག་ད་ཡུལ་ལྷ་དང་དེ་ཚོ་གི་རིགས་དང་དེ་ཚོ་གི་གྲས་དེ་ཚོ་སྲུང་མ་ལ་བསྐོས་ན་ཅིག་སྲུང་ཐུབ་ཀྱི་མི་འདུག་ཟེར་ལབ་བྱས་བྱས། ཨ་ནི་ད་ལྟ་དངོས་གནས་དྲང་གནས་ཅིག་ལས་དང་སྨོན་ལམ་དང་ད་ལྟ་རྟེན་འབྲེལ་གྱི་ཕྱུག་པོ་གི་ད་ལྟ་སོག་པོ་གི་ཡུལ་ལ་ཡོད་བསྡད་ཀྱོག་གི་ད་པད་དཀར་རྒྱལ་པོ་ཟེར་ཡ་དེ་ད་དཔེ་ཞེ་པོ་ཅིག་རེད་ཟེར། ད་དེ་ལེན་ག་འགྲོ་གི་རེད་ཟེར། ཨ་ནི་མུ་ནེ་བཙན་པོ་བཏང་བ་རེད་བ་སྐུ་རྒྱ་ག་དེ་དུས་བཙན་པོ་ལ་དཔེ་དེ་དངོས་གནས་དྲང་གནས་བཙན་པོ་གི་དམག་འཐབ་དང་དེ་ཚོ་གི་སྟོབས་ཤུགས་ཆེན་པོ་ཡོད་དེ་དུས་སོག་པོ་གི་ལུང་པ་ལ་ཕྱིན་བྱས་བྱས་དེ་དུས་ཙམ་པ་ལ་དཔེ་རྐུ་ཇག་འཕྲོག་གསུམ་བྱས་པའི་གི་ལོ་རྒྱུས་ཁྲ་ཆེམ་མེ་གསལ་དེ་འདུག་བ། མ་མི་མ་མི་ཚིམ་མ་མེ་ཀོང་ཀོ། དེ་འདུག་བ་དེ་མ་མི་མ་མི་ཚིམ་མི་མ་མེ་ཀོང་ཀོ་ད་མི་ཆུ་མི། སེ་ཆེན་ཆོག་མ་ནས་ལྷ་མི་འདྲེ་མི་བེ་ཙེ་ཆུ་ལམ་པ། ན་མི་ཤི་མི་བ་ཀོ་རང་རྒྱ་ང་ན་ཁྲེ་ཆི་རེ་ཉོ་དེ་སྐྱོ་རོ་ཉུ་སོགས་དེ་འདྲ་སོང་མིན་འགྲོ། དགེ་བཤེས་འབའ་པ་རང་བྱོན་ཟེར་ཡ་དེ་བ་ཧོར་འདི་གི་སྐད་ཆ་སྙན་པོ་རུ་ཤོར་ད། འོ་ད་ཞེ་དྲག་ཟེར་ད་བཅོས་ཤོག་འོ་དེ་འདྲ་སོང་ཟིག་ངོ་མ་སོང་ཟིག་ད་དེ། དགེ་བཤེས་འབའ་པ་རང་བྱོན། ཤི་མེད་གསོན་མེད། འོ་ད་གོ། ད་ཤི་མེད་གསོན་མེད་ག་འདྲ་ཟེར། ང་དེ་ནས་ང་དེ་འདྲ། བཀྲ་ཤིས་བདེ་ལེགས། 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 བུ་བཟང་འབྲུག་ལའོ་ལ། སྐུ་གཟུགས་བདེ་པོ། བདེ་པོ་ལ། ཕྱི་ལོགས་ལྟ་འདོད་ཡོད་ད་ཁྱོད་ཀྱི་དེ། ཧོ་ཧོ་ཕྱི་ལོགས་ག་བ་ཤུ་ཡོད་ལ། ད་ཡོད་ཀྱི་ཆེན་པོ་ཚ་ཡོད་ད། ཁྱོད་བུ་ཁྱོད་དྲག་དངོས་གནས། ཕྱི་ལོགས་ལྟ་བ་ནི་ཡུ་ཊུབ་ཟེར་ནས་འཇོག་རེད། དེ་ནི་ཁྱོད་ཀྱི་དེ་མང་མང་འོང་འདུག་ད་དུས་སང་། དེང་སང་བ་མང་པོ་འགྲོ་བསྡད་ཀྱི་འདུག་ཟེར་གྱི་འདུག་གིན། ད་ད་ག་དེ་རེད་མི་འདུག་ད་ཁྱོད་དངོས་ཡོད་གནས་ཚུལ་རྐྱང་རྐྱང་བཤད་དེ་ར། ད་རེས་ཁ་སང་ཞེ་དྲག་བཤད་ཡ་རག་མ་སོང་། ད་ལྟ་སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་གདུང་སྲས་འཁྲུངས་འགྲོ་ཡོད་པ། ཨ་ལེ། ཚང་མ་བལྟས་པ་ཤ་ར། ཨོ་ད་གདུང་སྲས་ཅིག་འཁྲུངས་རྩིས་ཅིག་ཡོད་ལ། ཨ་ལེ། ཏག་ཏག་རེད། སྤྲུལ་པའི་ཨུ་རྒྱན་བསྟན་འཛིན་གླིང་པ་གི་བདག་མོ་ལ་ད་ལྟ་སྲས་འཁྲུངས་འགྲོ་ཡོད་པ། ཨ་ལེ། ཡ་ཡ་ཤོ་ལོ་དེར་ཁྱོད་དེ་ལྟ་ཉི་མོ་མོ་འདུག་དངོས་གནས་འདུག་ཨོ་འདུག་ཟེར་གི་འདུག་ཁ་ཤས་ཀྱིས་ཡག་པོ་རེད་ཟེར་གི་ས། ཁ་ཤས་ཀྱིས་སྡུག་པོ་རེད་ཟེར་གི་ས། ཨོ་ད་སྡུག་པོ་རེད་ལབ་ནི་ཉུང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 ་རེད། མང་ཆེ་བ་དེ་ཡག་པོ་རེད་ལབ་ནི་ཅང་ཅང་རེད། ཨ་ལེ་ལགས་སོ་ལགས་སོ། ངས་མང་ཆེ་དེ་དོན་ཡིན་ནས་ལྟ་ཡིན། ཤོ་ལོ་གི་ལྟ་ས་དེ་ནས་ལྟ་ཡིན། གཉིས་ཀ་ནས་ལྟ་དུ་ཡོད། ཨ་ལེ་ལོ་ལོ། ནོ། ཁ་ཉིན་མི་གཅིག་གིས་ཅིག་བཞག་རྗེས། ཆུ་ཚོད་24ནས་མི་ཁྲི་8ཙམ་གིས་བལྟས་ཤིང་། བ་ཟེར་འདུག་ཁྲི་8་9དེ་འདྲ་ལྟ་གི་འདུག་ཟེར་འདུག་ཁྱོད་ཀྱི་དཔེ་ཧ་ཅང་པོ་སྒོ་ཤེས་འདུག་ཨོ་ཡ་དེ་མི་ཁྲི་8ཙམ་གིས་ལྟ་འདུག་ད། ཆུ་ཚོད་2་3ཙམ་གི་ནི། དངོས་གནས་རེད། ངས་རྫུན་མ་བཤད་མེད་ད། ང་རེད་ལ། ད་ལྟ་དེ་ཡག་པོ་འགྲོ་གི་འདུག་ས་ལ། ད་ལྟ་ང་ལ་དེ་བེ་རི་ཡོད་པ་ལ། བེ་རི་དགེ་བཤེས་དེ་མོ་ཡོད་ཀྱ། ཡོད་ཡོད། བེ་རི་དགེ་བཤེས་ཀྱིས་བ་དེ་འདྲའི་འགྲོ་དེ་ཡིན་ཞེས་ང་བསྐུར་ཡོང་གི་འདུག་རེད་རེད་རེད། བེ་རི་དགེ་བཤེས་ཀྱིས་ཁ་སང་ང་ཚོ་ཡ་ལུ་དེ་ཐུག་བྱུང་། ཁོ་གི་ཐད་ནས་བཤད་དུ་ངས་ཁྱོད་སྐད་ཆ་བཤད། ཁྱོད་གཉིས་ཀྱིས་ཝི་ཅེ་ཊི་ནས་སྐད་ཆ་བཤད་དོ། ཨོ་དེ་འདུག་འདུག་དགེ་བཤེས་ཀྱིས་དེ་དུས་ང་མང་པོ་འགྲོ་བསྡད་ཀྱི་འདུག་ཟེར་ལབ་ཀྱི་འདུག་ཨོ་ད་འདུག་དེ་བཟོ་མཁན་དེ་ངས་ཁྱོད་རང་ཡིན་ན་དྲན་ཤེས་འདུག་དེ་རིང་རྗེས་མ་ལ་དེ་རེད་མི་འདུག་མི་གཞན་པ་ཅིག་རེད་འདུག་ཁོ་གིས་ཁྱོད་ཀྱི་དེ་རྐྱང་རྐྱང་བཞག་འདུག་ཨ་ལས་བ་བཞག་ཤག་ས། ངེད་ཀྱི་དེ་མི་གཅིག་གིས་བས་བཞག་བསྡད་ཀྱི་འདུག་ས། ཨོ་ད་ཁོ་གི་དེ་བཞག་དངུལ་དེ་དེ་སྤྲང་བོ་རག་ལེ་ར། ཁོ་གི་དེ་བ་ནི་ཤོ་ལོ་ནོ། དངུལ་འོ་ཚོད་རག་གི་ས། ངས་དེ་བསྐུར་ཚེ་ཁོ་ལ་དངུལ་འོ་ཚོད་རག་གི་ས། དངུལ་ཡག་པོ་རག་རེད། དེ་ར་དོ་ཡིན་དེ་སྐྱིད་པ་འདྲ་བ་རེད་འདུག་དངུལ་ཡག་པོ་རག་ཡིན་ས་ར། ད་ཁྱོད་ཀྱི་དེ་ནས་བཤད་ཡི་དེ་རེད་པ། ཁོ་བཞག་ནི་ཕ། ཉི་མ་རེ་དེ་རེ་རེ་བཞག་འོང་འདུག་ཁོ་གི། ང་ལ་དངུལ་ཟེར་རེ་གོ་མ་རེད་ཀྱི། ད་ཁྱོད་དཀའ་ལས་ཁག་པོ་ར། དངུལ་རག་ཡ་བཞག་ཅེ་མིང་ངན་པ་རྐྱང་རྐྱང་རེད། ད་མིང་ད་ཅི་ཆེ་ར་ཆེ་ར་ཅི་ཆེ་ད་མིག་ལ་ཡ་ཅི་ད་ཡོང་མ། ད་ལོ་སི་གི་རེད། འདམ་ཉང་སི་གི་རེད། བསྟན་བཤིག་སི་གི་རེད། ད་བེད། ད་ཁྱོད་ཐང་ག་བཟོ་ཚར་པས། ག་ཚོད་ཐང་ག་བཟོ་ཡིན་ན་ར། ཐང་ག་ད་ལྟ་བཟོ་ད་བཟོ་ཡ་འགོ་བཙུགས་བཞག་ཡོད་ལ། ཨ་ལེ། ཨ་ལེ་དེར་ཁྱེད་ས་བེད་དེ། ལས་ཀ་ཐད་གཏོང་ཡས་མདང་དགོང་དུ་བ་བྱས་རག་མ་སོང་གིན། ཨ་ནི་ལགས་སོ་ལགས་སོ། མདང་དགོང་དུ་བ་ལ་དེ་ཡིན་གིན། གདུང་སྲས་འཁྲུངས་འགྲོ་ཡོད་རེད་བ། ལགས་སོ་ལགས་སོ། ཡ་ཡ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ་ལགས། དེ་དགེ་བཤེས་ད་ལྟ་དེ་བེ་རི་གི་ལ་དེ་གིར་ད། ལགས་སོ་ལགས་སོ། སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨོ་ས་མཐའི་ཆོས་འབུལ་བཀྲ་ཤིས་བདེ་ལེགས། ས་མཐའི་ཆོས་འབུལ་མི་སྐྱེ་ལ་ས་མཐའི་ཆོས་འབུལ་དངོས་གནས་ཀྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་ཁྱོད་ཀྱི་སྐད་ཆ་ཤོད་གི་མང་པོ་བྱས་ཏེ་རྒྱ་གར་ཕྱི་ལོགས་ཀྱི་ཡུལ་དུ་བཞག་ཞིག་ཡུལ་དུ་བཞག་མཁན་དེ་ངས་སུ་ཧ་གོ་མ་བྱུང་། དེ་དམ་པ་ཅི་མ་རེད། དགྲ་གང་མི་ཕན་ནས་གང་ཆེ་ནས་བཞག་བཞག་འདུག་ད་གོ་འདུག་ཟེར་བྱས་རེད། གྲྭ་ས་བསྡད་ས་གངས་ཅན་བོད་ལ་བྱེད། གྲྭ་ས་བསྡད་ས་གངས་ཅན་བོད་ལ་བྱེད། གསུང་གི་ཕྲིན་ལས་འཛམ་གླིང་གོ་སར་ཁྱབ། མིང་ལ་ག་རེ་ས་མཐའི་ཆོས་འབུལ་ཞེས་གྲགས་པའི། སྨྲ་བའི་དབང་ཕྱུག་ཁྱོད་ལ། སྨྲ་བའི་དབང་ཕྱུག་ཁྱོད་ལ། ལགས་སོ་སོ། འཚམས་འདྲི་ཞུ་ལགས་གོ་ཡིན་རྒྱ་རེད། ལགས་སོ་ལགས་སོ། ཡ་ཡ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ལགས་སོ་ལགས་སོ་ལགས། བསྟན་འཛིན་བསམ་འགྲུབ་ཧྲི་དབུས་གཙང་དུ་ནང་ཚ་ཧང་ས། དབུས་གཙང་གི་ཕོ་རྒོད་ད་དེ་འདྲའི་མིང་ཆེ་དྲགས་པ་རྐྱེན། ཁྱེད་རྣམ་པ་ཀྱིས་ད་ལྟ་དབུས་གཙང་གི་ནང་ལོགས་ལ་ཅིག་ཁ་དྲག་པོ་ཅིག་སྐྲག་བྱེད་བྱ་དེ་འདྲའི་བཤད་མཁན་དེ། ད་ལྟའི་གི་དུས་ཚོད་ཟེར་ན་འདྲ། ད་ལྟ་ང་ཚོ་ཉེ་རབས་ཀྱི་ནང་ལོགས་ལ་ང་དང་པོ་ཡིན་གྱི་རེད། ང་ལས་མཁས་པ་དབུས་གཙང་གི་ནང་ལོགས་ལ་མང་པོ་ཡོད་ཆོག་གི་རེད། སྲིད་ཀྱི་རེད་བ། དངོས་གནས་ཡིན། གནས་ལུགས་དང་གང་ཅིའི་ཐད་ལ་མཁས་པ་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཡོད་རེད་དེ། ད་ཡིན་ན་ཡང་དབུས་གཙང་གི་མི་ཟེར་ཡ་དེ་སྒེར་དོན་ལ་དགའ་པོ་རུ་ཞིག་ཡོད་རེད། སོ་སོ་གི་དོན་མ་ཤེས། སྤྱི་དོན་དེ་ཚོ་སྣང་བ་བོར་བཏང་མ་རེད། ཇོ་བོ་རིན་པོ། ངས་སྐད་ཆ་བདེན་པ་ཡིན། ང་ཚོ་ཕ་ཡུལ་དང་དེ་ཚོ་ཡང་མ་དང་དེ་ཚོ་ཁྱོད་ག་རེ་ཡིན་ན་བོད་ཨ་ནི་བོད་ཀྱི་སྤྱི་ཚོགས་ལ་ཁྱོད་སྐད་ཆ་བཤད་ཡ་ག་རེ་བྱེད། སོ་སོ་དངུལ་བསགས་ཤོག་སོ་སོའི་ལས་ཀ་བྱེད་ནས་འགྲིག་བསྡད་ཡོད་རེད་ཟེར་ཡ་འདྲ་པོ། སོ་སོ་ཐར་ས་ཐར་ས་ཐར་ས་བསམ་བློ་ཅིག་མ་ཤེས་ཡིན། དེ་འདྲས་ཀྱི་འདུ་ཤེས་དེ་ཞེ་དྲག་ཡོད་མ་རེད། ལས་ཚེ་ཅིག་མདོ་སྨད་དང་དེ་ཚོ་གི་རིགས་དེ་ཚོ་མི་རིགས་ཀྱི་འདུ་ཤེས་ཟེར་ཡ་དང་དེ་ཚོ་གི་རིགས་དེ་ཚོ་ལས་ཚེ་ཤུགས་ཆེ་འདུག་བ། དབུས་གཙང་དེ་ལས་ཚེ་སྐྱོ་འདུག་ད་དེ་ཚོ་དབུས་གཙང་འདི་ལ་ཡང་དེའི་གི་འདུ་ཤེས་དེ་ཞེ་དྲག་ཡོད་མ་རེད། མི་རིགས་ཀྱི་འདུ་ཤེས་དང་དེ་ཚོ་གི་རིགས་དེ་ཞེ་དྲག་ངས་ཡང་དངོས་གནས་ད་སྤྱི་ཁྱབ་ཀྱི་ཟིག་ད་ཡོད་ཡ་ཡོད་ཀྱོག་ཡོད་གི་རེད་བ། དེ་འདྲ་ཡོད་གི་རེད། ད་དེ་འདྲ་གི་ལས་ཚེ་ཉུང་གི་རེད། སོ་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 ཐག་ན་བྲིས་བསྡད་ཡོད་རེད། ད་སོ་སོ་ཐག་ཚེ་འགྲོ་ཐུབ་ཞུ་ཞུ་ཡ་ཆིག་མ་རེད་དབུས་གཙང་གི། ཨོ་ང་རང་ངོས་ནས་ལོངས་ཟེར། ང་རང་ལམ་ཚོད་བྱུང་ཟེར་ཡོད་ཞུ་ཟེར། གར་བྱེད་ནས་ཆུ་ཟེར། ཆུ་ཡར་རྒྱུ་ནས་རྒྱུ་མར་རྒྱུ་ནས་རྒྱུ་ཟེར། དབུས་གཙང་གི་ནང་ལོགས་ལ། ང་ཡག་པོ་ཡིན་ཟེར་གི་མེད་དེ། ད་ཡིན་ན་ཡང་དབུས་གཙང་གི་ནང་ལོགས་ལ། ཨོ་དེ་འདྲས་ཀྱི་སྤྱི་ཚོགས་ལ་དཔྱད་བརྗོད་འདྲ་པོ་བྱས། ཨ་ནི་འདིའི་ལམ་ཁ་ནས་དེ་འདྲས་ཀྱི་ལོ་རྒྱུས་དང་དེ་ཚོ་ལ་ཅིག་སྐད་ཆ་འདྲ་པོ་ཅིག་བཤད་བསྡད་མཁན་དང་། དེ་ཚོ་གི་བར་མཚམས་ནས་སྤྱི་ཚོགས་ལ་དཔྱད་བརྗོད་འདྲ་པོ་བྱས་བསྡད་མཁན་ཉུང་ཉུང་རེད། དཔེ་དཀོན་པོ་རེད། ཤ་ཡི་ཕུལ་གི་མ་རེད་ཤག་ག་རེ་འདི་བཞིན་གྱི་མེད་ཨང་ཅག་ང་ཚོས་དེ་འདྲ་བཤད་ཡོང་དུས་ཡིན་ན་ལ་ཡོད། དབུས་གཙང་དུ་བ་ནས་ང་ཚོ་ངོ་ཤེས་འདུག་ཟེར་བ། ང་ཚོ་ཕ་ཡུལ་གཅིག་པོ་དུ་བ་ངོ་ཤེས་འདུག་ཀྱེ་ཁྱོད་རང་དེ་འདྲ་བཤད་མི་བསད་ཡོང་ཀྱེ་གཏུབ་ཡོང་ཀྱེ་ཟེར། དེ་བ་མཁས་པ་དེ་འདྲ་ཡིན་ན་ལས་ང་ཚོ་ལས་སུ་ཐུག་མྱོང་བ། དེ་བ་དགེ་རྒན་ཆེན་པོ་རེད། དེ་ཚོ་དེ་ཚོ་མཉམ་དུ་ཐུག་ཡོང་དེ་འདུག་ཁྱོད་ཧ་གོ་བ་ཨོ་ཙི་རེད་དེ། ད་ཡིན་ནའི་ལས་དེ་ཚོ་སློབ་སྦྱོང་བཤད་ཡ་ཡོད་མ་རེད། ད་ཚང་མ་ལ་བཤད་ཡ་ཡོད་མ་རེད། ཉག་དེ་ཡག་པོ་རེད། སེམས་ནང་ཉག་པོ་རེད། མ་གཞི་སྤྱི་ཚོགས་སྒང་དེ་འདྲས་ཞུ་བཤད་རང་ལ་མིང་ཆད་ཆགས་ཀྱི་རེད། རང་ལ་ཞུ་བ་དཀའ་ངལ་འཕྲད་ཀྱི་རེད། དེ་འདྲས་ཤེས་ཀྱི་རེད། གཙང་བ་སང་བྱིན་པ་བྱས་པ་ཡིན་དུས་ཁྱེད་ཀྱི་མ་ལ་ཙ་བྱས། བཤད་ཉན་གི་མ་རེད། དེ་འདྲས་ལབ་ཡག་དགའ་པོ་ཞོག་རེད་དབུས་གཙང་འདི། ག་རོ་པ་དེ་ཤོ་ལེ་སུ་རྒྱ་མི་ཤོ་ལེ། ཡ་ཡ་དགེ་ད་ཆི། ཨུ་ཅེ་ཞིག་གོ་ད་ཀུ་ཀུ་ཀུ། རྣམ་ཐར་དེ་ཅི་གསུང་རོགས་ཟེར་ཨང་དེ་སོ་བ་བུ་ཚོགས་སུ་བསྡད་དུས་ད་རྗེས་རྗེས་པ་ཀུ་ཀུ་གོ་ད་གྲོལ་གི་ཡོད་སོང་། དེ་འདྲ་ར་ཅི་རེད་ཨང་། 你是看了得多历史书噻。ཨོ་ཙར་ལྟ་མྱོང་ཡོད་ལ་མ་ཚད་ང་ལྟ་དེ་ཡང་ཉེ་རབས་ཀྱི་ལོ་རྒྱུས་རེད། གཙོ་བོ་ཉེ་རབས་ཀྱི་ལོ་རྒྱུས་འདྲ་པོ་ཞིག་སློབ་སྦྱོང་བྱས་ཏེ། ཡ་གི་གཟིམ་འཇག་གནང་། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་关注མེད་ཀྱོག་དེ་གས་关注རེ་རེ་གནང་རོགས། ཨ་ནི་ཁྱེད་ཚོ་ཁ་སང་དེ་བ་ཅ་ལག་ཉོས་བཞག་ཀྱོག་དེ་གས་ཞུ་གོ་ཡ། ཉོས་ཀྱོག་དེ་གས་ཁ་ཤས་ཁ་སང་ཁེ་ཉིན་དེ་བ་ལ་ཉིན་གཉིས་གསུམ་ཅིག་ཨ་ལས་བསྐུར་ཡག་པོ་རག་མ་སོང་། དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ལ། ཨ་ནི་སང་ཉིན་ང་དངོས་གནས་དྲང་གནས་དུས་ཚོད་ཤིག་བཙལ་ཅིག་བར་མཚམས་ཕྱིན་ནས་དེ་གས་བསྐུར་ག་འགྲོ་གི་ཡིན་ལ། ཚང་མ་ལ་བསྐུར་ཡོང་གི་ཡིན་ད་ལ། ཤི་ང་ཁ་སང་ཁེ་ཉིན་དེ་བ་ལ་གདུང་སྲས་འཁྲུངས་གྲོགས་བྱེད་བྱ་ལས། གདུང་རྒྱུད་སྤེལ་དགོས་རེད་བ་ང་ཚོ། གདུང་རྒྱུད་ཟེར་ཡ་ཅིག་སྤེལ་ཡ་ཞོར་རེད། བདེ་སྟོང་ཟུང་འཇུག་གི་ལམ་ཁ་ནས་གདུང་རྒྱུད་སྤེལ་དགོས་རེད་བ། སྤྲུལ་པ་གི་ཨུ་རྒྱན་བསྟན་འཛིན་གླིང་པ་གི་གདུང་སྲས་བསྟན་འཛིན་གྲགས་པ་ཟེར་ཡ་ཅིག་སྐྱེ་ཡ་ཡིན་ད། བདག་མོ། 老师长。胖了。རྒྱ་གར་འགྲོ་ཡ་ཨ་ཡོད་ད། ང་ཚོ་རྒྱ་གར་འགྲོ་ཡ་བཟོས་མ་རེད། 我是 དབུས་གཙང་人 ས་བསྟན་འཛིན་བསམ་གྲུབ་讲的是麦城麦子。 བསྟན་ཐུབ་པའི་ཟེར་ཡ་དེ་ལས་སོ། ག་རེ་ཟ། བསྟན་དགྲ་དམ་ཉམས་དུ་ཀ་པར་ཁང་ལུ་ཤུ་ཚར་བས། ལྟས་ངན་ག་རེ་བྱས་དོ། དམ་ཉམས་ག་རེ་བྱས་དོ། ཐུབ་པའི་ཟེར་ཡ་དེ་ཡག་ཅིག་ཡོང་གི་འདུག་ནས་ཆེ་ན། ཁོང་ད་རི་ཤི་བ་བ་བས་རྒྱ་རི་དེ་དུས་དུ་ཇོ་རུམ། ཉན་ཡ་ནི་ངའི་སྐད་ཆ་ཀྱང་ཉན་འོ་རེད། ཐུབ་པའི་ཟེར། 他又来了 ས། རེད། དགོང་དག་ལ་སླེབས་དུས་རེད། ངའི་སྐད་ཆ་མ་གོ་ན་ཁོ་གཉིད་ཁུག་གོ་མ་རེད། འཛོམས་རེ་ཉལ་དུས་ན་མ་སྐད་ཆ་བཤད་ཡོང་དུས་ཁོའི་སྙིང་ལ་གཟེར་རྒྱག་གོ་རེད། ད་དུང་ཉན་བསྡད་གོ་རེད། 咱们一起虫草，为了交通，上去什么来生宝。 རྒན་ལགས་ཁམས་བཟང་། ཁམས་བཟང་། བཀྲ་ཤིས་བདེ་ལེགས་ལགས། ད་ད་ལྟ་ག་ལེ་ས་རེ་གནང་གི་ཡོད། ད་ལྟ་ལས་བརྙན་དང་པོ་ལ་ལས་ཀ་དེ་ཡོད་ཡ་མང་པོ་ཡོད་ལ། ད་ལྟ་ཅིག་ཐང་ཀ་བཟོ་ཡ་ད་དུ་བ་ལས་ཀ་མང་པོ་ཡོད་དེ། ད་བརྙན་དང་པོ་ལ་གདུང་སྲས་ཀྱི་སྐོར་དེ་ནས་ལས་ཀ་ལེན་བསྡད་ཡོད། ཐང་ཀ་བཟོ་གི་ཡོད་པས། ཨོ་ལགས། ང་གཉིས་མཉམ་འབྲེལ་བཟོ་དགོས་ཀྱི་རེད་བ། ཐང་ཀ་བཟོ་མཁན་ཡིན། མཉམ་འབྲེལ་བཟོ་ན་ཡག་པོ་ཡོད་རེད་ད་ལགས་ཀྱིན། ལགས། ད་ལྟ་ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ད་ལྟ་མི་སྣ་གྲགས་ཅན་འདི་ག་ཚང་མ་ལོག་གི་ཐང་ཀ་ཅིག་བྲིས་ཡོད། བྲིས་ཡ་གྲ་སྒྲིག་བྱས། དེ་འདྲའི་འདྲ་པོ་ཞིག་བཟོས་ཡོང་། ཐང་ཀ་དེ་འདུག་སེ་བཟོས་ཡོང་། དེའི་གི་ནང་ལོགས་ནས་ཚོན་ཆ་ཚང་ཡོད་པ་བྱས། ཚོན་ཁྲ་ཡོད་སྲིད། སྟར་པ་དེའི་གི་ནང་ལོགས་ལ་མི་སྣ་འདི་ག་འདུག་སེ་བྲིས་ཡོང་ན། སྟར་པ་དེའི་གི་མི་སྣ་འདི་ག་འདུག་སེ་བྲིས་ཡོང་། མི་སྣ་གི་ལོ་ཚིགས། མིང་འདི་ག་བརྒྱབ། ཟུར་དེའི་གི་ནང་ལོགས་ལ་ཁོང་ཚོའི་གི་བྱས་རྗེས་གཙོ་གཙོ་དེ་ཚིགས་བཅད་ཀྱི་རྣམ་པ་ནས་འདུག་སེ་ག་ལ་བྲིས་ཡོང་། རྫིག་པོ་ཞེ་པོ་ཆགས་ས་རེད། ཡག་པོ་ཡོད་ས་རེད། ངོ་མ་ཡོད་ས་རེད། ཡིན་ནའི་གོང་དེ་ཡག་སེ་འགྲོ་གི་འདུག་ཀྱིན་མ་རྩ། ཁ་ས་དུ་བ་བ་གོ་ལ་ད་ལྟ་ངས་སྐད་ཆ་འདྲ་པོ་རབ་ཏུ་ཅིག་བཤད་བཞག་རྒྱུ་དེ་ཡ་མགོ་གཅིག་ལ་འདིར་བཞག་དེ་ནས་ཡག་ཡོད་མ་རེད་དེ། ད་མགོ་གཅིག་ལ་450། དེ་ཉིན་ཞིག་རྒན་ཐུབ་བསྟན་ཕུན་ཚོགས་ཀྱི་དེ་ཁོང་རའི་ལྷ་བཟོ་བྱས་ཡོད་རེད། དེ་གི་བྲིས་བཞག་ལེ་རེད། ཁུག་ཏོ་རྐྱང་རྐྱང་བྲིས་གི་དེ་ངོ་མ་འདྲ་བྲིས་གི་ཡོད་པས། དེ་ལ་འདི་ནང་བཞིན་མིན་པ་བྱས་ཚོན་ཁྲ་ཆ་ཚང་ཡོད་པ་བྱས་ང་ཚོ་བོད་ལུགས་ཀྱི། དེ་ཡག་པོ་ཡོད་ས་རེད། ངོ་མ་བོད་ལུགས་རང་གི་ཅིག་གསོན་ཉམས་དོད་པོ་འདྲ། ད་ག་རེ་རྒྱ་གི་ཟེར་ནས་油画འདྲ་དེ་འདྲ་འབྱོར་མ་སོང་ལ། གསོན་ཉམས་དོད་པོ་འདྲ། བོད་ལུགས་རང་གི་རི་མོ་དེ་ཡག་པོ་ཡོད་རེད། ངོ་མ་ཡོད་རེད། དེ་འདྲ་ཅིག་བྲིས་ཡོང་ན་རྫིག་པོ་ཞེ་པོ་ཆགས་ས་རེད། ད་ལྟ་ཨ་ཁུ་ཐུབ་ཕུན་འདི་ནང་ལ་བྲིས་བཞག་རྒྱུ་དེ་དེ་འདྲ་རེད་བ་དེ། ད་ལྟ་ཁོང་ཚོ་གི་ཐང་ཀ་བཟོས་བཞག་རྒྱུ་དེ་ཨ་ཁུ་ཐུབ་ཕུན་འདི་ནང་ནས་ ཨོ་རེད་རེད་རེད། དེ་རེད་དེ་རེད། དེ་ད་ལྟ་ཨ་ཁུ་ཐུབ་ཕུན་གྱི་བྱིས་པའི་དགའ་སྟོན་ནང་ལོགས་ལ་ཡོད་རེད་བ། བྱིས་པའི་དགའ་སྟོན་ནང་ནས་དེ་ལྷ་བཟོ་ས་ཟེར་རེད། ད་དེ་ཁོང་རང་ཉན་དེ་ཅིག་རེད། གྲོགས་པོ་ཅིག་གིས་ཁོང་རང་ལ་ཞལ་འདེབས་ཞུས་ནས་བྲིས་ཡོད་རེད་ལེ། ཁྱེད་རང་ལྷ་བཟོ་དེ་འདྲ་ཞལ་འདེབས་ཞུ་མཁན་ཉིད་དུ། ཀརྨ་བསོད་ནམས་ཀྱིས་བྲིས་རྒྱུ་རེད། ཀརྨ་བསོད་ནམས་རེད་རེད། ཀརྨ་བསོད་ནམས་དང་ད་ལྟ་ཡོན་ཏན་བཟང་པོ་ཐུབ་ཡོན་གྱི་འོག་ཆུང་མོ། ད་ཉིན་གྲོངས་སོང་། ཡོན་ཏན་བཟང་པོ་ཁོ་རང་དཔེ་ཡག་རེད། གྲོངས་ཚར་རེད་ལེ། གྲོངས་ཚར་རེད་ཡོན་ཏན་བཟང་པོ། དེ་ནི་ངས་དེ་འདྲ་ལོ་རྒྱུས་འབྲི་མཁན་ལ་རོགས་པ་ཞུ་ས་རེད། དེ་ནི་ཡིན་ན་ཡང་ང་ད་ལྟ་མཚོ་བོད་མཐོ་སྒང་གི་ལོ་རྒྱུས་ཅིག་བྲིས་ནས་ན་ཉིན་མཚན་བྱས་ནས་བསྡད་ཡོད། དེ་ནི་ཨ་ནི་ད་ལྟ་ཕར་ཚུར་དྲ་ཐོག་ལ་བཀྲམ་ཆོག་ས་མ་རེད། དེ་ལྟས་ཏེ་སྲིད་གཞུང་གི་རྒྱབ་སྐྱོར་ཡོད་རེད། ཨ་ནི་མཇུག་མ་ཕལ་ཆེར་དྲ་ཐོག་མཐོང་ས་ཡོད། དེབ་དེ་ཞེ་དྲག་འབྲི་ཡ་མི་འདུག་གི། ངས་གི་ད་ནི་མི་རབས་ལོ་རྒྱུས་ཀྱི་ཁ་མེ་ལོང་ཟེར་ཡ་འདྲ་པོ་ཅིག་ཕྱོགས་སྒྲིག་བྱས་བྱས་ཡར་བལྟས་ག་ཅིག་རག་མ་བྱུང་། ལགས་སོ། ཁོང་ཚོ་ལོ་ཁ་ཤས་ཤིག་དཀའ་ལས་བརྒྱབ་འདིའི་དོན་དག་ལ། ད་དེ་ནི་རི་མོ་གཅིག་ཚར་རེ་ང་གི་རོགས་པ་ཞུ་དགོས་ན་ཞུ། ལོ་ལོ། ངོ་མ་དེབ་ཚད་ལྡན་བཀྲམ་གི་ཡོད། ང་། དེབ་དེ་རི་མོ་དེ་དེ་བཟོ་ཚར་དེ་ཨ་ནི་དེབ་ཚད་ལྡན་དེ་འདྲ་ཡིན་དེ་ག་རེ་ཡིན། མི་སྣ་དེ་ཚོ་གི་ལོ་རྒྱུས་དཔེ་ཚད་ལྡན་ཡོད་དེ་ཀྱང་དེ་ཚོའི་ནང་ལོགས་ནས་མར་ཕྱོགས་སྒྲིག་འདྲ་པོ་བྱེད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 ་མར་ངོ་ངོ་ངོ་གི་བྱེད་བྱེད་དེ་ནས་མར་ལ་ཁོང་ཚོ་གི་ལོ་རྒྱུས་དེ་གཙོ་བོ་གི་བྱས་རྗེས་ཤོར་བ། འོ་དེ་ཁ་ཐུག་ཁ་ཐུག་ཁ་ཐུག་བྲིས། ད་ཆ་ཚང་འབྲི་ཐུབ་མ་རེད། ཀྱང་ཤོང་མེད་ཤོང་མ་རེད། ཨོ་རེད་རེད།